ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་24ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་ད་ལྟ་དཔལ་འབྱོར་གྱི་ཐོག་ནས་ཁའོ་ད་དཀའ་ངལ་ཞེ་པོ་ཅིག་སྤྲད་ཡིན་པ། ཡང་མིན་ན་ཨ་ནི་དཔལ་འབྱོར་ཁའོ་ད་ཉེས་པ་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲས་གསལ་བསྒྲགས་མང་པོ་ཞེ་པོ་ཅིག་བྱས་སོང་ང་། འོ་ད་དེ་འདྲས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་དཔལ་འབྱོར་ཉེས་པ་དེ་ད་ག་འདྲ་བཏང་འདུག་ལབ་མཁན་དེ་དེ་ཚོ་སྐོར་ལ་ཁའོ་ད་ཅིག་འཆར་གཞི་ཅིག་བཏིང་ཡས་ཡིན་ནའང་རེད། ཡང་མིན་ན་ཨ་ནི་དེ་ཚོ་སྐོར་ལ་ཁའོ་ད་ཅིག་གྲོས་བསྡུར་བཟོ་འདྲ་ཅིག་བྱེད་ཡས་ཆེད་དུ་ད་དེ་རིང་ད་ལྟ་ཚེས་24གི་ཉིན་སོགས་ལ་ཨ་ནི་ཨ་རི་དེར་ད་ཅིག་དཔལ་འབྱོར་བཀའ་བློན་སི་ཀོཊ་བྷེ་སེན་གྱིས་འགོ་ཁྲིད་པའི་ཐོག་ནས་ཨ་ནི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་འདུག་ཨ་ནི་དེ་རིང་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ད་དེ་ད་ལྟ་ཚོགས་འདུ་ཚོགས་ཚར་རེའི་རྗེས་ནས་ཨ་ནི་ཨ་རི་དེར་ད་ཅིག་དཔལ་འབྱོར་བཀའ་བློན་སི་ཀོཊ་བྷེ་སེན་ངོས་ནས་ནི་འགོ་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་ཡ་དེ་འདྲས་གང་ལྟར་འཆར་གཞི་བཏིང་གི་ཡོད་རེད། དཔེར་ན་ད་དེ་གི་འཆར་གཞི་ཡིན་ན་རེད། ད་དེ་གང་ལྟར་ཐབས་ཇུས་འདྲ་བོ་དེ་མིང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ལབ་ཡ་བྱས་ན་ཨི་ཀོ་ནོ་མིག་ཌེ་འདྲ་བོ་ཅིག་ལབ་ཀྱི་ཡོད། འོ་དེ་འདྲ་སོང་ད་དེ་གང་ལྟར་དཔལ་འབྱོར་ཉེས་པ་དེ་ཧང་སང་པའི་དེ་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་དཔལ་འབྱོར་ཉེས་པ་དེ་ཨི་རན་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཨི་རན་མཉམ་དུ་ཡང་ཚོང་རྒྱག་མཁན་ཡི་དེ་རེད་ད་རྒྱལ་ཁབ་གཞན་མ་དེ་འདྲ་ཡོད་རེད། ད་སྐད་ཆ་ཐད་ཀར་ཤོད་ན་ཨི་རན་གྱི་དེ་རེད་ད་མཐུན་ཕྱོགས་རྒྱལ་ཁབ་འདྲ་བོ་ཅིག་ཡོད་རེད། ད་ཁོང་ཚོ་ལ་རྦད་དེ་བཏང་ཡ་ཡིན་པའི་དེ་འདྲས་ཉེན་བརྡ་ཅིག་བཏང་གི་འདུག་ད་དེ་ཡང་གལ་སྲིད་ཁོང་ཚོ་ངོས་ནས་རྦད་དེ་ཨ་རིའི་དཔལ་འབྱོར་ཉེས་པ་བཏང་ཡ་དེ་ལ་མ་བརྩིས་ཐོག་ནས་ཨ་ནི་ཡང་ཨི་རན་མཉམ་དུ་ཚོང་རྒྱག་མཁན་བཟོ་འདྲ་ཡང་མིན་ན་ཨི་རན་ལ་རོགས་པ་བྱས་ཡོད་ན་ཨ་ནི་ཁོང་ཚོ་ལ་རྦད་དེ་ད་དེ་དཔལ་འབྱོར་གྱི་ཉེས་པ་དེ་མཉམ་དུ་བཏང་གི་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ཡག་ཤོས་བྱུང་ན་ད་ལྟ་རང་ནས་གང་ལྟར་ཨི་རན་མཉམ་དུ་ཚོང་རྒྱག་ག་དུ་མཚམས་བཞག་ག་ཡིན་ན་རེད། ཡང་མིན་ན་ཨི་རན་དང་མཉམ་དུ་ཁོ་ཏིས་གང་ལྟར་འབྲེལ་བ་དེ་ཐག་རིང་རུ་བཏང་ན་ཡག་ག་ཡོད་དེ་འདྲས་གང་ལྟར་ཁོ་རང་བས་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་བྱས། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་ངོས་ནས་ཕར་ཨི་རན་ལ་ད་དཔལ་འབྱོར་ཉེས་པ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་བཏང་ཡིན་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དཔལ་འབྱོར་ཉེས་པ་མ་བཏང་སྔོན་ལ་ད་ད་ལྟ་རང་ནས་གང་ལྟར་ཨི་རན་དེ་དཔལ་འབྱོར་ཐོག་ནས་ཞེ་པོ་ཅིག་རྦད་དེ་ད་མྱངས་བསྡད་འདུག་བ། དཔེར་ན་ད་དེ་རིང་ཐོག་རང་ད་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཨི་རན་གྱི་དེར་ད་ང་ཚོ་པེ་ཤ་ལོན་ཁ་ཨི་རན་གྱི་དངུལ་ཡོད། ད་དེ་གི་དངུལ་གྱི་རྩ་དེ་རྦད་དེ་ཞེ་པོ་ཅིག་རྦད་དེ་སྐྱོ་ཆགས་འདུག་དངུལ་གྱི་རིན་ཐང་ཧང་སང་སྐྱོ་ཆགས་འདུག་གལ་སྲིད་དངུལ་གྱི་རིན་ཐང་སྐྱོ་ཆགས་ན་དེ་ཚོ་གིས་ད་ཨི་རན་ནང་ལ་ད་ཅ་ལག་རེད་ཟས་སོགས་རིགས་ཚང་མ་གང་ལྟར་གོང་དེ་ཡར་འཕར་ཡོང་གི་རེད། ཚང་མ་གོང་འཕར་ན་ཨི་རན་གྱི་དཔལ་འབྱོར་ག་ཚོད་སྐྱོ་ཡིན་པ་དེ་ང་ཚོ་གསལ་པོ་གསལ་རྐྱང་ཧ་གོ་གི་རེད། ག་ཚོད་དངུལ་དེ་ལ་འཛའ་ཐང་ཆེ་དང་ག་ཚོད་དེ་དངུལ་དེ་རིན་ཐང་དམའ་དེ་ཚོ་གིས་དེ་རྒྱལ་ཁབ་དེ་དཔལ་འབྱོར་ཕྱུག་ག་ཡོད་རེད། འོ་དེ་འདྲས་གང་ལྟར་ད་སྤྱིར་བཏང་དེ་ལ་ད་ཁོ་འགྲོ་སྟངས་མང་པོ་ཡོད། དེ་ན་གང་ལྟར་ནམ་རྒྱུན་ང་ཚོ་དེ་འདྲ་ཞིག་ལྟ་གི་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་དཔལ་འབྱོར་ཉེས་པ་མ་བཏང་སྔོན་ལ་དེ་འདྲ་ཅིག་གང་ལྟར་ད་ལྟའི་ཆར་མྱངས་ཀྱི་ཡོད། ད་མྱངས་ནང་ལྟ་གི་ད་ད་རུང་འགོ་ནས་གང་ལྟར་ཨ་རིའི་ཞེ་པོ་ཅིག་རྦད་དེ་ད་དཔལ་འབྱོར་ཐོག་ནས་ཏག་ཏག་བཟོས་མེད་དེ་རིགས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དུ་ཨི་རན་དེར་ད་ཅིག་དཔལ་འབྱོར་ཁ་ཟེར་པེ་ཤག་གི་རྦད་དེ་འཛའ་ཐང་དེ་ཞེ་པོ་ཆག་ཡི་དེ་འདྲའི་དཀའ་ངལ་དེ་ཙམ་མ་ཡིན་པ། ད་ལྟ་ཁ་སང་ད་ཁ་སང་ཚེས་ད་ལྟ་20ཕལ་ཆེར་གཉིས་རེ་གསུམ་ཙམ་ནང་ལ་ཨ་ནི་ཨི་རན་སྲིད་འཛིན་ལབ་ཡི་འདུག་ད་གང་ད་ལྟ་ཟེར་ལ་རྦད་དེ་ཨི་རན་འདྲ་བོ་ཆ་མཚོན་པ་ན་ནི་དཔལ་འབྱོར་ཐོག་ནས་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད་ཟེར། ཨ་ནི་དེའི་དཀའ་ངལ་དེ་རྦད་དེ་ཐད་ཀར་གང་ལྟར་ཨི་རན་མི་མང་ལ་རྦད་དེ་དཀའ་ངལ་ཞེ་པོ་ཞིག་བཟོ་གི་ཡོད། དེ་འདྲའི་གང་ལྟར་ཁོ་ཡི་སྐད་ཆ་དེ་ལ་ཤེས་འདུག་དེ་འདྲའི་སྐད་ཆ་དེ་གང་ལྟར་ད་འུ་ཐུག་པའི་ཐོག་ནས་རྦད་དེ་ད་སྤྱིར་བཏང་ད་སོ་སོ་རྒྱལ་ཁབ་ནང་དཀའ་ངལ་ག་རེ་འཕྲད་རྒྱུ་དེ་ཁོ་དམག་འཁྲུག་དེ་ཚོའི་སྐབས་སུ་ཚང་མ་སྦས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཡིན་ན་གང་ལྟར་ཁོ་དཀའ་ངལ་ཡོད་པ་དེ་གང་ལྟར་ད་སྦས་ཐུབ་པའི་མེད་པ་སོང་ཙང་ཁ་སང་ཨི་རན་སྲིད་འཛིན་དེ་འདྲ་ཅིག་ལབ་ཡི་འདུག་འོ་ད་དེ་ལབ་པ་ནང་དེ་གང་ལྟར་ད་ལྟའི་ཆར་ད་ཨི་རན་ལ་གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་དཀའ་ངལ་ཞེ་པོ་ཅིག་ཡོད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་རེད་བྱས། ད་དེ་ཡང་སྤྱིར་བཏང་ད་ལན་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་འགོ་མ་བཙུགས་ཁོ་རང་ངོས་ལ་ཨི་རན་དཔལ་འབྱོར་དཔེ་དཀའ་ངལ་ཡོད་པ། དཔེར་ན་དེའི་སྐབས་སུ་ཨི་རན་ནང་ལ་མི་མང་ངོས་ནས་རྦད་དེ་སྐད་འབོད་ངོ་རྒོལ་ཞེ་པོ་རྒྱག་གི་གནད་འགག་ཐུག་ས་གཙོ་བོ་དེ་དེའི་སྐབས་སུ་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་པ། དེའི་སྐབས་སུ་དམིགས་སུ་བཀར་བྱས་ཨི་རན་ཡང་དེ་ག་རེ་ཟེར། རྒྱལ་ཁབ་དངུལ་གྱི་འཛའ་ཐང་དེ་མར་ཞེ་པོ་ཅིག་ཆག་བྱས་མཐའ་མ་མི་མང་འུ་ཐུག་བྱས་རྦད་དེ་ངོ་རྒོལ་ཞེ་པོ་རྒྱག་པ། འོ་ད་དེ་རྒྱག་པ་ན་དེ་ད་ལྟའི་ཆ་ལ་གང་ལྟར་ད་རྦད་དེ་དངུལ་གྱི་རྩ་དེ་སྐྱོ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨ་རི་ངོས་ནས་ནི་ཨི་རན་ཙམ་མ་ཡིན་པ་ནི་ཨི་རན་གྱི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ད་དཔལ་འབྱོར་ཉེས་པ་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་རྒྱ་ནག་ངོས་ནས་ཡང་ཕར་ཨ་རི་ལ་ད་ཅིག་ལན་འདྲ་བོ་ཅིག་ག་རེ་སྤྲད་ཤག་ལབ་ན། ད་དེ་དང་པོ་དེ་ལ་གང་ལྟར་ད་ལྟ་ཟེར་ལ་ནི་རྒྱ་ནག་ངོས་ནས་རྦད་དེ་ཞེ་པོ་ཅིག་ད་ ལྟ་དེ་ག་འདྲ་ལྟ་དེ་ལ་ད་དེ་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་དེ་ད་ག་འདྲ་བཏང་སོང་། ད་དེ་ཚོ་སྐོར་ལ་ཞོ་ལྟས། ཨ་ནི་ད་དེ་ཙམ་མ་ཡིན་པ་གལ་སྲིད་དེ་དཔལ་འབྱོར་ཉེས་པ་བཏང་སོང་ཨ་ནི་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་སྤྲད་རོགས་དང་གང་ལྟར་ད་ཅིག་དོ་ཕོག་འདྲ་བོ་ཅིག་སྤྲད་འོ་ན་དེའི་སྐབས་སུ་རྒྱ་ནག་ངོས་ནས་རྩ་བ་ཉིད་ད་ག་བསྡད་ཀྱི་མ་རེད་ཙང་དེ་ལ་གཞིགས་པའི་གང་ལྟར་ཕར་ད་ཅིག་ལན་ཅིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་དེ་རིང་དུ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཨི་རན་དང་རྒྱ་ནག་གཉིས་དེ་ཚོང་གི་ཐོག་ནས་ག་ལ་གང་འཚམ་འབྲེལ་བ་ཤུགས་ཆེ་བོ་ཅིག་ད་ལྟ་ཙམ་མ་ཡིན་པ་ད་སྤྱིར་བཏང་དམག་དེ་མ་ཤོར་སྔོན་ལ་ཨི་རན་གྱི་དེ་རེད་ད་ཁ་ཟེར་དེ་ཨ་རི་ངོས་ནས་ཕར་ཨི་རན་གྱི་སྣུམ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་ཚང་མ་གོང་ཆུང་ཆུང་ངང་ནས་རྒྱ་ནག་ལ་བཙོང་གི་ཡོད་རེད་པ། འོ་དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་དེ་ཚོང་འབྲེལ་བ་ཡོད་སོང་ཙང་གང་ལྟར་རྒྱ་ནག་ངོས་ནས་དེ་འདྲའི་གང་ལྟར་ཨ་རི་ལ་ཕར་ད་ཉེན་བརྡ་འདྲ་བོ་ཅིག་བཏང་བྱས། དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་ད་སྤྱིར་བཏང་དུ་ཁ་སང་དུ་ཨ་རི་ངོས་ནས་ཨི་རན་ལ་དེ་འདྲའི་དཔལ་འབྱོར་ཉེས་པ་བཏང་ཡིན་ལབ་ཡིན་དེ་འདྲའི་གསལ་བསྒྲགས་དང་པོ་བྱེད་པའི་སྐབས་སུ་ན་རྒྱ་ནག་ངོས་ནས་རྦད་དེ་དེ་ལ་སྐྱོན་བརྗོད་ཞེ་པོ་སྐྱོན་བརྗོད་ག་ཚོད་ད་དེ་ཚོ་རྦད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྦད་དེ་ཨ་རི་གིས་རྦད་དེ་སོ་སོ་རང་གི་ཁེ་ཕན་གྱི་ཆེད་དུ་ལས་ཀ་བྱས་མ་གཏོགས་རྦད་དེ་འཛམ་གླིང་རྒྱལ་སྤྱིའི་ཁྲིམས་ལ་བརྩི་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་དཔལ་འབྱོར་ཉེས་པ་བཏང་ཡོང་སོང་རྦད་དེ་དང་པོ་དེ་ལ་རྒྱལ་སྤྱིའི་ཁྲིམས་འགལ་གྱི་ཡོད། གཉིས་པ་དེ་ལ་ལམ་ལྷོང་ཡོང་གི་མ་རེད། དེ་འདྲའི་གང་ལྟར་ཁོང་ཚོ་སྐྱོན་བརྗོད་སོགས་ཞེ་པོ་ད་སྐྱོན་བརྗོད་ཆེ་བ་ནང་དེ་དེ་རིང་དུ་གང་ལྟར་ད་རྒྱ་ནག་ངོས་ནས་ཨ་རི་ལ་ཡང་དེ་འདྲའི་གང་ལྟར་བས་ད་ལན་འདྲ་བོ་ཅིག་སྤྲད་ཤག་ད་དེ་ཡང་སྤྱིར་བཏང་ཨ་རི་ད་ཕར་རྒྱ་ནག་ལ་རེ་བ་འདྲ་ཞུས་འདུག་གང་ལྟར་ཨ་རི་གིས་ཨི་རན་དཔལ་འབྱོར་ཉེས་པ་བཏང་སྐོར་ལ་ནི་རྒྱ་ནག་ངོས་ནས་རྒྱབ་སྐྱོར་སོགས་བྱས་དེ་འདྲའི་རེ་བ་ད་རྒྱག་གི་འདུག་ད་ཡིན་ན་རྒྱ་ནག་གིས་རྒྱབ་སྐྱོར་བྱས་ཚབ་ལ་བས་དེ་ལ་ཕར་ཁ་གཏད་སོགས་བཅག་ཡ་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་ཅིག་བསྟན་ཏེ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ཨི་རན་གྱི་དེར་ད་ཅིག་མཐོ་རིམ་དམག་དཔོན་ཅིག་ངོས་ནས་ཨ་ནི་ཨ་རི་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་གལ་སྲིད་ད་ལྟ་ཟེར་ལ་ཨ་ནི་ཡང་ཨ་རི་ངོས་ནས་འགོ་ནས་ཕར་ཨི་རན་ལ་ད་དྲག་རྒོལ་སོགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཅིག་འགོ་བཙུགས་པ་ཡིན་ན་ཨ་ནི་དེའི་སྐབས་སུ་ད་ཨི་རན་ངོས་ནས་ཕར་ཨ་རི་ལ་རྦད་དེ་ད་ཅིག་ཁས་ལེན་ལོག་པ་བཟོ་ད་ཁ་སང་ཉི་མ་ད་རྩ་བ་ཉིད་ནས་འདྲ་གི་མ་རེད། ད་མ་འདྲ་བ་དེ་ག་འདྲ་ཟེར་ད་དེ་ད་ད་ལྟ་ཟེར་ལ་རྦད་དེ་ཁ་ཆེ་ས་ཁུལ་སུ་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་ལྟེ་གནས་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་ད་ཨ་རིའི་དམག་སྒར་དང་ལྟེ་གནས་སོགས་ལ་ཁོང་ཚོ་གིས་གཏོར་སྐྱོན་བཏང་ཡོད་པའི་དེ་འདྲའི་ཉེན་བརྡ་བཏང་སོང་། ད་དེ་འདྲའི་ཉེན་བརྡ་བཏང་བ་ནང་ད་ཡི་ད་གང་ལྟར་དེ་ཚོ་ལ་གང་ལྟར་ཅིག་གང་ལྟར་གཡོ་ཡ་སོགས་དེ་ཚོ་དང་འབྲེལ་བའི་ཐོག་ནས་ད་དེ་རིང་དུའང་ཚོ་ཡུ་རོབ་ལ་ཡང་ང་ཚོ་ནེ་ཊོ་གི་ཚོགས་མི་ད་ལྟ་གྷི་རིས་ངོས་ནས་ཨ་ནི་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་ང་ཚོ་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སིས་ཊམ་ཚོ་ད་ལྟ་གྷི་རིས་གི་དེ་རེད། ད་ང་ཚོ་གླིང་ཕྲན་ཞིག་ཏུ་ད་ལྟ་གླིང་ཕྲན་གྷི་རིག་ཨའི་ལན་ཌི་ད་དེའི་གླིང་ཕྲན་ཚོ་ནང་དབོར་གྱི་ཡོད། དེ་འདྲའི་གང་ལྟར་བས་ཡང་གནས་ཚུལ་ཅིག་ཐོན་ཡོད། ད་དེ་དབོར་སྐྱེལ་དེ་ག་རེ་ཟེར་ན་ད་ཕལ་ཆེར་ཡང་དེ་ད་ལྟ་གླིང་ཕྲན་ཚོ་ལ་ཕལ་ཆེར་ཨ་རིའི་དམག་སྒར་དང་ད་ལྟེ་གནས་དེ་འདྲ་ཅིག་ཡོད་ས་རེད། འོ་དེ་འདྲ་སོང་ཙང་ད་ག་ཟེར་ན་ད་དེ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཡང་བསྐྱར་འགོ་ནས་འགོ་བཙུགས་ཀྱི་མ་དེ་ད་ང་ཚོ་ལབ་ཐུབ་ཡ་ཁྱད་ཁོ་རང་ཡོད་མ་རེད་པས། དེ་ང་ཚོ་བརྒྱ་ཆ་སྐོར་ར་ན་འགོ་ནས་འགོ་བཙུགས་པའི་ད་རུང་དེ་བརྒྱ་ཆ་དེ་མང་ང་རེད། འོ་ད་དེ་འདྲ་གནད་འགག་ཤེས་བྱ་ད་དེ་ཕྱིར་གྷི་རིས་ངོས་ནས་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨི་རན་གྱི་ངོས་ནས་ད་ཨ་རི་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་རོགས་པ་བྱེད་མཁན་རྒྱལ་ཁབ་སུ་ལ་ཅིག་ཞེ་པོ་ཅིག་རྦད་དེ་རྫིག་པོ་ག་ལ་ད་ཉེན་བརྡ་སོགས་ཞེ་པོ་བཏང་སོང་། ད་དཔེར་ན་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་ད་ད་ལྟའི་ཆ་ལ་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་སོགས་ལ་རོགས་པ་བྱེད་མཁན་གྱི་རྒྱལ་ཁབ་ཏུ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་དྲག་པོའི་ཐོག་ནས་གང་ལྟར་ཨ་རི་ལ་རོགས་པ་བྱེད་མཁན་རྒྱལ་ཁབ་ཚོ་རྦད་དེ་ད་མཚམས་མ་བཞག་ན་ཨ་ནི་ཨི་རན་གྱིས་ཞེ་པོ་བྱས་མི་དེ་འདྲའི་ཉེན་བརྡ་བཏང་། ད་དེ་འདྲའི་ཉེན་བརྡ་བཏང་བ་ནང་ད་གི་ད་ཁ་སང་ཚེས་23ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་རྦད་དེ་རྒྱལ་ཁབ་ཀྱི་མིང་ཡང་རྦད་དེ་ཟུར་དུ་བསྟན་གྱི་འདུག་དཔེར་ན་དེའི་མིང་སུ་བསྟན་ཟེར་ན་དེ་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ཡང་མིན་ན་ནེ་ཊོ་གི་ཚོགས་མི་བལ་གྷི་རི་ཡ་ལ་ཕར་ག་ལ་ད་ང་ཚོ་ཉེན་བརྡ་ཞུ་ཉེན་བརྡ་ག་རེ་བཏང་སོང་། ད་དེ་གང་ལྟར་ད་ཁ་སང་དུ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེའི་སྐབས་སུ་ཨ་ནི་བལ་གྷི་རི་ཡ་ངོས་ནས་ཨ་རི་དང་ཨི་ཟི་རལ་ལ་རྦད་དེ་རོགས་པ་ཞེ་པོ་རོགས་པ་ག་རེ་བྱས། ད་དེ་དང་པོ་དེ་ལ་དཔེར་ན་ཆ་བཞག་ན་ཨ་རི་དང་ཨི་ཟི་རལ་གྱི་མཁའ་དམག་རྣམས་ད་ཨི་ཟི་རལ་ལ་བཞག་བྱུང་། ད་ཨ་རི་གི་དེ་རེད། ད་མཁའ་དམག་གི་གནམ་གྲུ་སོགས་ཅིག་གི་བབས་ས་འདྲ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་མཁའ་དམག་གནམ་གྲུ་ལ་དེ་རེད་སྣུམ་བླུག་མཁན་གྱི་ད་གནམ་གྲུ་ཆེ་བོ་དེ་རེད། འོ་ད་དེ་འདྲའི་གནམ་གྲུ་ཆེ་བོ་ད་ག་ད་བལ་གྷི་རི་ཡ་ལ་བབས་པ་ཡིན་ན་རེད། ག་ད་བལ་གྷི་རི་ཡ་ནས་ག་ད་ཡོང་གི་ཡོད། དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་རྦད་དེ་བལ་གྷི་རི་ཡ་ལ་ཉེན་བརྡ་ཞུ་དུས་ཉེན་བརྡ་ག་ད་ད་གལ་སྲིད་དེ་འདྲའི་རོགས་པ་བྱས་དུས་ད་རུང་མཚམས་མ་བཞག་ད་རུང་མུ་མཐུད་བྱེད་ཐུབ་ན་དེའི་སྐབས་སུ་གང་ལྟར་ད་དེ་ལ་གཞིགས་པའི་གང་ལྟར་ཕར་ད་ཁ་ལོ་ལན་ཅིག་སྤྲད་མི་དེ་འདྲའི་གང་ལྟར་ཕེབས་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་ད་དེ་ཡང་དཔེར་ན་ཉེན་བརྡ་བཏང་ཞིག་མཉམ་དུ་ད་རུང་དེ་འདྲ་ཁ་གསལ་དེ་ཨི་རན་ངོས་ནས་གསལ་བཤད་འདྲ་བོ་ཅིག་ག་རེ་བྱེད་འདུག་ད་དེ་གསལ་བཤད་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་སྤྱིར་བཏང་དེ་ད་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ནི་བལ་གྷི་རི་ཡའི་མི་མང་མཉམ་དུ་དེ་འདྲའི་དཀའ་ངལ་དེ་འདྲ་དང་དེ་འདྲའི་ཁེངས་སེམས་དེ་འདྲ་དང་ཁེངས་དྲེགས་དེ་འདྲ་རྩ་བ་ཉིད་ནས་མེད། ཡིན་ན་ཡང་གང་ལྟར་བལ་གྷི་རི་ཡ་གི་གཞུང་གི་བྱེད་སྟངས་ཚུ་ལ་གཞིགས་པའི་ཐོག་ནས་ཨ་ནི་ཨི་རན་ཡང་གང་ལྟར་ད་ཅིག་གང་ལྟར་ཉེན་བརྡ་ཅིག་མ་བཏང་རང་བཏང་ཞོག་དེ་འདྲ་སོང་ཙང་ད་གང་ལྟར་རྗེས་ལ་དེ་འདྲ་མུ་མཐུད་བྱེད་ཐུབ་ན་ནི་ལས་སླ་བོ་བཞག་ཡ་མིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་བཏང་འདུག་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཨི་རན་ཡང་ཉི་མ་ཉི་མ་ལ་རྦད་དེ་གང་ལྟར་ང་ཚོ་ཞེད་སྣང་ཚ་རུ་ཚ་རུ་ཉི་མ་ཉི་མ་ལ་གང་ལྟར་རྦད་དེ་མཁྲེགས་རུ་མཁྲེགས་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་རེད་འདུག་ད་རྦད་དེ་ཁོ་ཚོ་གིས་ཅིག་ཕ་སྟོབས་ཤུགས་རྒྱ་སྐྱེད་བྱས་ཙང་རྦད་དེ་ ཉི་མ་ཉི་མ་ལ་ཚད་མཐོ་རུ་འགྲོ་འགྲོ་ཡི་འདུག་བ། ད་དང་པོ་དེ་ལ་ཁོ་ཚོ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་རབ་རྒྱལ་ཁབ་ཚོ་བས་དེ་ད་ཏག་ཏག་འདྲ་བོ་ཟེར་ཡིན་པ་བརྙས་བཅོས་སོགས་མང་པོ་བཏང་ཡིན་པ། ད་དེ་བཞིན་ནི་བས་དེ་ད་ཡུ་རོབ་ལ་ཁོ་ཚོ་ལག་པ་བརྐྱང་ཡ་ཐབས་ཤེས་བྱེད་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ཨི་རན་ངོས་ནས་གང་ལྟར་ཏེ་ཨིས་ཀ་བོ་ད་ཅིག་སྐད་ཆ་ཐད་ཀར་ཤོད་ན་ཐབས་ཇུས་ལོགས་ཀ་ཞིག་བཏིང་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་ད་ད་ལྟའི་ཆ་ལ་དེ་འདྲའི་གི་ཐབས་ཇུས་བཏིང་ཡས་ཅིག་རེད། དེ་འདྲའི་ཁ་བོ་ད་ཅིག་ཡང་བས་དེ་སྲིད་ཇུས་མཁྲེགས་པོ་ཞེ་པོ་ཟིན་གི་གནད་འགག་ཅིག་ད་དེ་ག་རེ་ཟེར་ན་ད་དེ་ད་ལྟའི་ཆ་ལ་ཨི་རན་ནང་ལ་ཕ་གི་ནང་ལ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་རའི་སི་ལ་ཡག་སུ་ལངས་ཡོང་གི་ལབ་ན། ད་ཏིག་ཙམ་ཆོས་ལུགས་སྐོར་ལ་ལྟ་བ་མཁྲེགས་པོ་ཡོད་རྒྱུ། ཨ་ནི་རྒྱལ་ཞེན་ཤུགས་ཆེ་བོ་རྒྱུ། ད་ང་ཚོ་ད་ཆོས་ལུགས་ཀྱི་མི་སྣ་དེ་འདྲ་རེད་ན་རེད། ཡང་མིན་ཆོས་ལུགས་ཀྱི་སྐོར་ནི་དེ་ཙམ་མ་ཡིན་པ་དམག་དཔོན་དེ་རེད་དོ། དམག་དཔོན་དུ་ཐད་ཀར་ད་ཨི་རན་ས་ཆའི་དམག་དཔུང་ལ་འབྲེལ་བ་རྒྱུ་དམག་དཔོན་འོ་ད་དེ་ཚོ་རིགས་དེ་ཚོ་གང་ལྟར་དབང་ཆ་བཟུང་ཡ་འགོ་ཚུགས་ཀྱི་ཡོད། ཨ་ནི་ཁོ་ཚོ་གང་ལྟར་ཕ་གི་ནང་ལ་ད་ཅིག་གནས་ཚུལ་དེ་ཚོ་གང་ལྟར་ཐག་གཅོད་བྱས་དེ་རེད། དེ་ཚོ་ཅིག་སླེབས་འདུག་འོ་ད་དེ་འདྲའི་གནད་འགག་ཤེས་བྱ་གང་ལྟར་ཁོང་ཚོ་ངོས་ནས་རྦད་དེ་ཨ་རི་མཉམ་དུ་ལས་སླ་བོ་གྲོས་བསྡུར་རྦད་དེ་བྱེད་ཀྱི་མེད་ལབ་འདུག་ད་གང་ལྟར། དང་པོ་དེ་ལ་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་དམག་འཁྲུག་དེ་ཤོར་རེད་གསུངས་བྱས་ཨ་རི་ངོས་ནས་ང་ཚོ་རྩ་བ་ནས་བརླག་གི་མ་སོང་། ད་གཙོ་བོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཚེ་ལ་གྲོས་བསྡུར་བྱེད་ཀྱི་རྒྱུ་མཚན་འདྲ་བོ་དང་དེ་འདྲའི་གནད་འགག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་དྲག་པོ་ཁོ་རང་ཐོག་ནས་ཁོ་ཚོས་ཁ་གཏད་བཅག་དེ་འདྲའི་གང་ལྟར་ཁོ་ཚོ་བས་ད་ལམ་པ་ཅིག་ཟིན་གྱི་འདུག་ད་དེ་ཟིན་པར་བརྟེན་བྱས་གང་ལྟར་ད་ལྟའི་ཆ་ལ་ཨི་རན་ངོས་ནས་རྦད་དེ་ད་ཅིག་ཉི་མ་ཉི་མ་ལ་ཁ་བོ་ད་ཅིག་བས་རྫིག་རུ་རྫིག་རུ་བཏང་གི་ཡོད། དེ་འདྲའི་ཡང་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ད་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡ་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་རེད། ད་དེ་གནས་ཚུལ་ཐོན་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་ད་ལྟ་ཚེས་24གི་ཉིན་ཚོ་ལ་ཨ་ནི་ཨི་རན་གཞུང་གི་དེ་རེ་ཡང་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཨ་རི་ལ་ཡང་ཕར་ད་ཅིག་ཁ་ལོ་ད་ལན་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ཨ་རི་ངོས་ནས་ཚུར་ཨི་རན་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡ་དེ་གང་ལྟར་ཨི་རན་ལ་གང་ལྟར་ད་ཅིག་འགུལ་སྐྱོད་ཅིག་གང་བཏང་ཐུབ་ཀྱི་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་དམིགས་ཡུལ་དེ་གང་འགྲུབ་ཀྱི་མ་རེད། ད་དེ་ཡང་སྤྱིར་བཏང་དཔལ་འབྱོར་ཉེས་པ་བཏང་ད་ལན་ཙམ་མ་ཡིན་པ་གང་ལྟར་ད་སྔོན་མ་རང་ནས་གང་ལྟར་དཔལ་འབྱོར་ཉེས་པ་དེ་ར་མང་པོ་ཞེ་པོ་བཏང་རེད་ཟེར་ནས་ཉེས་པ་བཏང་ན་ད་གི་ཨ་རི་ཁོ་རང་གི་བསམ་པ་ནང་ད་དམིགས་ཡུལ་ཅིག་གང་འགྲུབ་ཡ་མ་རེད། འོ་ད་དེ་མ་འགྲུབ་པ་ཙམ་མ་ཡིན་པ་ད་གང་ལྟར་ད་ལན་གང་ལྟར་དཔལ་འབྱོར་ཉེས་པ་བཏང་སུ་ལ་དམིགས་ཡུལ་ཅིག་གང་འགྲུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས། ད་ལན་འདྲ་སྤྲད། དེ་ལན་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ཚུར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་གི་ད་ཅིག་གནད་འགག་ཅིག་ག་རེ་རེད་འདུག་ད་ཁོས་ག་རེ་གསལ་བཤད་ག་རེ་བྱས་ད་དེ་རྦད་དེ་ཨི་རན་འདྲ་བོ་རྒྱལ་ཁབ་དེ་ངོས་ནས་ཨ་ནི་རྒྱལ་ཁབ་སོ་སོ་གི་ད་རང་བཙན་གྱི་གནས་བབ་ད་གང་ལྟར་སོ་སོ་གི་ད་ཅིག་ཐོབ་ཐང་དུ་གང་ལྟར་སྲུང་སྐྱོབ་དེ་རྦད་དེ་ད་མཁྲེགས་པོ་ཞེ་པོ་བྱེད་དགོས་ཚོ་ཨ་ནི་ཨ་རི་འུ་ཐུག་བྱས་རྦད་དེ་ད་དེ་འདྲ་མ་བྱེད་རང་བྱེད། ཐུག་རེད། དེ་མ་གཏོགས་གལ་སྲིད་ཡང་ཏིས་རྒྱལ་ཁབ་སྐྱོ་བོ་རོགས་དང་ཏིས་རྒྱལ་ཁབ་ཞེ་དྲག་མི་སྐྱོ་ན་ཨ་ནི་རྦད་དེ་ལམ་སང་ཨ་རི་མགོ་བཏགས་ཤིག་ན་ཨ་ནི་ཨ་རི་གིས་དེ་འདྲ་གས་བྱེད་ཀྱི་མ་རེད་ཟེར། འོ་དེ་འདྲ་སོང་ད་ད་ལྟའི་ཆར་ཨ་རི་ངོས་ནས་ཨི་རན་ལ་བྱས་ཏེ་རྦད་དེ་ཨི་རན་ལ་ནི་རྒྱལ་ཁབ་དེ་མཁྲེགས་པོ་དང་རྒྱལ་ཁབ་དེ་སྟོབས་ཆེ་བོ་སོང་ཙང་ཨ་ནི་དེ་འདྲ་རུ་བྱེད་དགོས་བྱུང་བ་རེད་ལབ་ནས་དེ་འདྲ་ཡང་ཁོ་ཡིས་རྦད་དེ་གསལ་བཤད་འདྲ་བོ་ཅིག་ལ་ཡང་དེ་འདྲ་གང་ལྟར་ལན་འདྲ་བོ་ཅིག་སྤྲད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་དེ་ད་ཨི་རན་གྱིས་སྟངས་འཛིན་བྱེད་ཀྱི་ཡོད་ལབ་རོ། ད་སྤྱིར་བཏང་ཨ་རི་ལབ་ཡ་བྱས་ན་ཨ་རིས་སྟངས་འཛིན་བྱེད་ཀྱི་ཡོད་ལབ་ཀྱི་འདུག་ཡིན་ན་གང་ལྟར་ཨི་རན་ཡིས་ཨི་རན་ཁོ་རང་སྟངས་འཛིན་བྱེད་ལབ་རོ། ད་གང་ལྟར་ཁོ་གཉིས་སུ་གིས་སྟངས་འཛིན་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཨི་རན་ངོས་ནས་ད་དེའི་མཚོ་ལམ་དེ་སྟངས་འཛིན་བྱས་ཞིག་འདུག་པས་ད་ག་སེ་ཁོ་གསལ་བསྒྲགས་བྱས་ཙམ་མ་ཡིན་པར་ཁོང་ཚོ་གིས་རྦད་དེ་ལས་ཁུངས་ཤིག་དང་གསར་བ་ཞིག་བཟོས་ཡིན་པ་དེ་སྟངས་འཛིན་བྱས་འདུག་དཔེར་ན་དེའི་ལས་ཁུངས་དེ་མིང་ལ་ག་རེ་ཟེར་དེ་Middle East Persian ག་རེ་ཅིག་གང་ལྟར་ཅིག་ཟེར་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་འདྲའི་ལས་ཁུངས་དང་དེ་འདྲའི་གང་ལྟར་བས་སྟངས་འཛིན་བྱས་ཁོང་ཚོ་ཅིག་ཁ་ལོ་ད་ཅིག་འགྲོ་ལུགས་འགྲོ་སྟངས་མང་པོ་ཟེར་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟ་ཟེར་ལ་ཨ་ནི་དེ་ནི་འགྲོ་ཉེ་གྲུ་གཟིངས་མང་པོ་ཞེ་པོ་ཞིག་ངོས་ནས་ཅ་ལག་དབོར་ཉེ་གྲུ་གཟིངས་མང་པོ་ཞེ་པོ་ཞིག་ངོས་ནས་ཨ་ནི་ཨི་རན་གྱི་ཟེར་རྒྱུ་གི་ད་ཁྲིམས་དང་སྒྲིག་ཁྲིམས་ཚོ་ལ་རྩ་བ་ཉིད་ནས་བརྩི་གི་མི་འདུག་མ་བརྩི་ཚོ་ནི་རྦད་དེ་ཁོང་ཚོ་གི་ད་ཕྱོགས་གཅིག་ནི་ཁོང་ཚོ་བྲོས་འགྲོ་གི་ཡོད་མེད་ཕྱོགས་གཅིག་ནི་གང་ལྟར་རྦད་དེ་འགྲོ་གི་འདུག་འོ་དེ་འདྲ་སོང་དེ་འདྲ་མུ་མཐུད་འགྲོ་བསྡད་པ་ན། ཨ་ནི་ལས་སླ་བོ་རྩ་བ་ཉིད་བཞག་གི་མེད་ཟེར། ད་ག་ད་ལྟ་རང་ནས་རྦད་དེ་ད་ཉེན་བརྡ་དེ་བཏང་གི་ད་ཟེར། སྔོན་འགྲོ་ནས་ཉེན་བརྡ་བཏང་གི་ཉེན་བརྡ་ག་རེ་བཏང་ཟེར་ན་གལ་སྲིད་ཁྱེད་ཚོ་དེ་འདྲ་འགྲོ་ན་དང་པོ་དེ་ལ་ང་ནི་ང་ཚོ་ཨི་རན་གྱི་བཙུགས་རྒྱུ་ལས་ཁུངས་རྩ་ནས་ཆོག་མཆན་ཚང་མ་ཞུ་དགོས་ཟེར། ཆོག་མཆན་ཚང་མ་ཞུ་ནས་མ་འགྲོ་བ་ཞུ་ན་ད་ཨི་རན་གྱི་ཐབས་ལམ་ག་རེ་བེད་སྤྱོད་བྱེད་ངེས་ཟེར། དཔེར་ན་ཆ་བཞག་ན་གྲུ་གཟིངས་རྦད་དེ་འཇུ་བཟུང་བྱས་ཅིག་ར་འཇུ་བཟུང་བྱས་ཙམ་མ་མ་དེ་ནས་རྦད་དེ་ཛ་དྲག་འགྲོ་ན་ནི་རྦད་དེ། མེ་སྒྱོགས་སུ་ར་དར་ཞུ་ཡ་ཡིན་པ་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་བཏང་བཞག་ནི་དེ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ཕལ་ཆེར་ད་ཅི་ལྟར་ཨི་རན་གྱི་སྟངས་འཛིན་བྱེད་ཐབས་ཤེས་བྱེད་ཀྱི་དེ་ནས་གང་ལྟར་གྲུ་གཟིངས་ག་ལ་གང་འཚམ་དེ་ནས་གང་ལྟར་ད་འགྲོ་ཚར་བའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ཕྱོགས་གཅིག་ནས་དེ་ནས་ཡང་གྲུ་གཟིངས་འགྲོ་ཐུབ་པའི་གནད་འགག་ཅིག་ག་རེ་ད་དེ་ཡང་ཕ་གི་ནང་ལ་ཨ་རིའི་མཚོ་དམག་ཞེ་པོ་ཅིག་ཡོད་ར། ཨ་ནི་ཨ་རིའི་མཚོ་དམག་ངོས་ནས་ཡང་གྲུ་གཟིངས་མང་པོ་ལ་རོགས་པ་བྱེད་དོ། དེ་ནས་གང་ལྟར་ཐར་ཡ་ལ་ཨ་ནི་དེ་ཙམ་མ་ཡིན་པ་ཁོ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ཁོ་ཨི་རན་གཅིག་པུ་འགྲམ་ལ་ཡོད་རྒྱུ་གལ་མ་རེད། དེ་མཚོ་ལམ་དེ་དཔེ་རྒྱ་ཆེ་བོ་རེད། ཨ་ནི་དེ་མཚོ་ལམ་རྒྱ་ཆེ་བོ་ཡོད་སོང་ཙང་མཚོ་ལམ་དེ་གི་ཕྱོགས་གཅིག་ཨི་རན་གྱི་འགྲམ་ལ་ཡོད་རེད། ཕྱོགས་གཅིག་ཕར་ཕྱོགས་དེ་ལ་ད་ང་ཚོ་ཨ་རབ་རྒྱལ་ཁབ་ཨོ་མན་འགྲམ་ལ་ཡོད། ཨ་ནི་དེ་ཙམ་མ་ཡིན་པ་དཀྱིལ་མ་དེ་ལ་ཡང་ཁོ་རང་མཚོ་ལམ་ཡོད་རེད། ད་ང་ཚོ་ལབ་ཡ་བྱས་ན་དཀྱིལ་མ་གི་མཚོ་ལམ་དེ་ད་རྒྱལ་སྤྱིའི་མཚོ་ལམ་རང་རེད་བ། ད་ཨི་རན་དང་དེ་ད་ཨོ་མན་གྱི་འགྲམ་ལ་ཡོད་རྒྱུ་ད་གང་ལྟར་དེ་ཚོ་ནང་ལ་ད་གང་ལྟར་དཔེར་ན་ཨི་རན་ནས་ཕར་ཀི་ལོ་མི་ཊར་200དང་ ཨོ་མན་ནས་ཚུར་ད་ཀི་ལོ་མི་ཊར་200་དེ་ད་དེ་ཨི་རན་དང་ཨོ་མན་ལ་ཐག་གི་རེད། ད་དེ་རྒྱལ་ཁབ་ཚང་མ་རོ་ག་ད་མཚོ་འགྲམ་ལ་ཡོད་རྒྱུ་རྒྱལ་ཁབ་སུ་ཡིན་ན་ག་ད་ཀི་ལོ་མི་ཊར་200་དེ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཁོ་ཚོ་སོ་སོ་ལ་ཐག་ཟེར་རོ། འོ་ད་འདྲ་སོང་ཙང་ཁོ་དེ་འདྲ་མཚོ་ལམ་རྒྱ་ཆེ་བ་སོང་ཙང་ད་ཨི་རན་ཕྱོགས་ནས་མ་འགྲོ་བ་ཡིན་ན་དང་པོ་དཀྱིལ་མ་དེ་ནས་འགྲོ་བའི་ལམ་ཁ་ཅིག་ཨ་ནི་དེ་ཙམ་མ་ཡིན་པ་ཨོ་མན་ཕྱོགས་ནས་འགྲོ་བའི་སྒོ་ལམ་ཁ་དེ་ཡོད་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་གྲུ་གཟིངས་ག་ལ་གང་འཚམ་ཅིག་ད་གང་ལྟར་འགྲོ་གི་ཡོད། དེ་འདྲའི་གནས་སྟངས་ཨ་ནི་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡང་ཨི་རན་ངོས་ནས་རྦད་དེ་ཉེན་བརྡ་བཟོ་འདྲ་ཞེ་པོ་ཅིག་བཏང་ཤག་དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ག་ཟེར་དེ་དེ་འདྲ་ཁ་སང་ད་ལྟ་ཕལ་ཆེར་ཚེས་23་གི་ཉིན་ཚོ་ལ་དེ་འདྲ་ད་ལྟ་ཧུ་ཐི་གི་འགྲམ་སུ་ལ་ཡོད་རྒྱུ་ཡང་དེ་འདྲ་མཚོ་ལམ་གལ་ཆེ་བོ་དེ་འདྲ་ད་བ་བ་མམ་ཏིག་ལབ་དགོས་རེད། ཡང་དེ་འདྲ་མཚོ་དམར་པོ་སུ་ནང་ལ་ཡོད་རྒྱུ་ཡང་དེ་འདྲ་ཡང་གྲུ་གཟིངས་ཅིག་ལ་ནི་ཡང་དེ་འདྲ་ཅིག་གཏོར་སྐྱོན་སོགས་ཐེབས་ཡོད་པའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་དེ་གཏོར་སྐྱོན་དེ་ཡང་ང་ཚོ་མི་མེད་གནམ་གྲུ་གི་གཏོར་སྐྱོན་བཏང་དང་མེ་ཤུགས་འཕུར་མདའ་གི་གཏོར་སྐྱོན་བཏང་དེ་ཙམ་མ་ཡིན་པ་དེ་གཏོར་སྐྱོན་བཏང་མཁན་དེ་ད་ལྟ་ཡང་ཧུ་ཐི་ཚོ་ཡིན་མིན་དེ་འདྲ་ད་ལྟ་གསལ་པོ་ད་གང་ཡང་མི་འདུག་དེ་ཡིན་ན་ག་ད་གྲུ་གཟིངས་ཅིག་ལ་ཡང་གཏོར་སྐྱོན་བཏང་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ར་དེ་རིང་ད་ལྟ་ཚེས་24་དེ་རིང་ད་ལྟ་གཟའ་ཟླ་བ་གི་ཉིན་ཚོ་ལ་ནི་ད་ལྟ་ག་ཟེར་དེ། པ་ཀི་སི་ཐན་གྱི་ད་ལྟ་ང་ཚོ་དམག་དཔོན་མཐོ་ཤོས་ཅིག་ཡོད་ད་ལྟ་ང་ཚོ་ཨ་སིམ་མུ་ནི་རེད་བ། ད་ཨ་སིམ་མུ་ནི་དེ་རིང་ཡང་དེ་རིང་ཨི་རན་ནང་ལ་ཅིག་འགྲོ་གི་ཡོད་དེ་འདྲ་ཡང་གནས་ཚུལ་ཐོན། ད་དེ་འགྲོ་གི་ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་རི་དང་ཨི་རན་གཉིས་བར་ལ་བར་འདུམ་རྒྱག་མཁན་ཡིན་ན་མིན་ན་ཅིག་པ་ཀི་སི་ཐན་ཆགས་ཀྱི་རེད། འོ་ད་དེ་རིང་ནས་ག་རེ་ཞིག་བྱས་ད་ག་ད་ད་ལྟའི་ཆར་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་གང་ཡང་བྱེད་ཀྱི་མ། འོ་ད་ཡང་གྲོས་བསྡུར་དེ་ཡང་འགོ་ནས་ཅིག་བྱེད་ཐུབ་པའི་མ་ག་ད་དཀའ་ངལ་སེལ་ཟེར་ག་ལ་ཡང་ཅིག་བར་འདུམ་ས་རྒྱག་ག་ཆེད་དུ་ཨ་ནི་ཡང་དེ་རིང་དུ་པ་ཀི་སི་ཐན་གྱི་ད་ལྟ་དམག་དཔོན་དེ་ཨི་རན་ནང་འགྲོ་ཡོད་དེ་རིང་གནས་སྟངས་ཅིག་རེད་ཅིག་ད་དེ་ཡང་ཅིག་ད་ཨི་རན་གྱི་ལ་ཡ་ཆེ་ན་ད་དེ་ཨ་རི་དང་ཨི་རན་གྱི་འབྲེལ་བ་མེད་པ། ད་དེ་པ་ཀི་སི་ཐན་དང་ཨི་རན་ཁོ་རང་རྒྱལ་ཁབ་གཉིས་ཀྱི་ད་ཅིག་དཔལ་འབྱོར་རེད་སྤྱི་ཚོགས་དང་བདེ་འཇགས་དེ་འདྲ་གི་གང་ལྟར་ད་ཅིག་འབྲེལ་བ་སྒང་ལ་གྲོས་བསྡུར་བྱས་ཚུལ་སླེབས་ལ་ཡ་ལབ་ཀྱི་འདུག་དེ་ནས་ད་གང་ལྟར་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་ཨ་རི་དང་ཨི་རན་གཉིས་དཀའ་ངལ་སེལ་དུ་འགྲོ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ཁ་སང་ད་སྤྱི་ཟླ་8་པའི་ཚེས་17་ནས་འགོ་ཚུགས་རྗེས་ད་ལྟ་ཚེས་21་བར་དུ་ཨ་རི་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལྷོ་ཀོ་རི་ཡ་གཉིས་བར་ལ་དམག་སྦྱོང་ཅིག་བྱས་ཡིན་པ། ད་དེ་ཡང་སྤྱིར་བཏང་དེ་གི་དམག་སྦྱོང་དེ་ཚེས་17་ནས་ཚེས་27་བར་དུ་བྱས་རོ། ད་ཡིན་ན་ཉི་མ་དྲུག་ཅིག་མ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉུང་རུ་བཏང་། དེ་ཉུང་རུ་བཏང་གལ་དེ་ད་ཕར་བྱང་ཀོ་རི་ཡ་ལ་ཁ་ལོ་ད་ཅིག་དཀའ་ངལ་ཁ་ལོ་ད་ཕར་ཁོང་ཁྲོ་མ་ལངས་ཡིན་ན་ར་ཡང་མེད་ན་ལྷོ་ཀོ་རི་ཡ་ངོས་ནས་ཨ་ནི་ད་ལན་ད་ཨ་རི་ཨི་རན་ནང་ལ་ཨ་རི་ལ་རོགས་པ་མ་བྱས་དེ་འདྲའི་ག་ད་རྒྱུ་མཚན་སོགས་སྤྲད་བྱས་ད་དེ་ཉུང་རུ་བཏང་རོ། ད་དེའི་སྐབས་སུ་རྒྱུ་མཚན་དེ་འདྲ་སྤྲད་སོང་། ད་ཡིན་ན་ད་ལྟའི་ཆ་ལ་ད་ལྷོ་ཀོ་རི་ཡ་ལ་ཡ་བྱས་ན་ད་དེ་གི་རྒྱུ་མཚན་གཙོ་བོ་དེ་ད་དེ་ད་ག་ད་དེའི་སྐབས་སུ་ཨ་རི་དང་ཨི་རན་གྱི་ག་ད་དམག་འཁྲུག་དེ་ག་ད་རང་གནས་དེ་ར། འོ་དེ་ར་སོང་ཙང་ཨ་རི་གི་དམག་མི་ག་ལ་གང་འཚམ་ཅིག་ད་ག་ད་དམག་དང་འབྲེལ་བ་གི་གྲུ་གཟིངས་དང་མཁའ་དམག་མང་པོ་མཁའ་དམག་གནམ་གྲུ་མང་པོ་ཞེ་པོ་ཅིག་ཁ་ཆེ་ས་ཁུལ་ལ་ཡོད་ར། འོ་ད་དེ་རིང་གནས་སྐབས་ལ་ཤེས་བྱ་གང་ལྟར་ཨ་རི་ངོས་ནས་ད་ད་ལོའི་གང་ལྟར་ལྷོ་ཀོ་རི་ཡ་དང་ཨི་རན་གྱི་ལྷོ་ཀོ་རི་ཡ་དང་ཨ་རི་གི་དམག་འཁྲུག་དེ་གང་ལྟར་སྔོན་མ་ལོ་ནང་ད་བྱེད་ཐུབ་ས་མ་རེད། ག་ས་ད་ཚོ་བྱས་ན་གང་ལྟར་མཐུན་རྐྱེན་སྒང་ནས་ད་དམག་མི་བཏང་ཡ་ད་ཚོ་ཚང་མ་བཏང་ཐུབ་ས་མ་རེད། ད་དེ་འདྲའི་གང་ལྟར་ཁ་ལོ་ད་ཅིག་གང་ལྟར་གསལ་བཤད་དེ་འདྲའི་གང་ལྟར་ད་ང་ཚོ་ད་འདྲ་བོ་ཅིག་གང་ལྟར་ཁ་སང་སྔོན་མ་ནས་གང་ལྟར་བཏང་སོང་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཤིག་དེ་རིང་ད་ལྷོ་ཀོ་རི་ཡ་ངོས་ནས་ཅིག་བྱེད་དོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རི་གཉིས་བར་གྱི་དམག་སྦྱོང་གཞི་རྒྱ་ཆུང་རུ་བཏང་གི་རྒྱུ་མཚན་གཙོ་བོ་དེ་གང་ལྟར་ཨི་རན་གྱི་དམག་དེ་ཡིན་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་ཅིག་ད་ཁ་སང་དུ་ལྷོ་ཀོ་རི་ཡའི་བདེ་སྲུང་བཀའ་ལ་ཡ་བྱས་ན་སྲིད་འཛིན་ཁྲོམ་གྱི་གློ་བུར་གྱི་དེ་རེད། ད་བཀའ་དེ་མ་བཏང་སྔོན་ལ་དེ་སྔོན་ལ་ལྷོ་ཀོ་རི་ཡ་ཡང་རེད། ཨ་ནི་ཨ་རི་ཡང་དེ་ཞེ་དྲག་ཧ་གོ་མ་སོང་ལབ་ལབ་ཀྱི་འདུག་དེ་ནས་ད་ལྟའི་ཆ་ལ་ཁོ་གནས་ཚུལ་དེ་མར་དྲག་རྒྱུར་འགྲོ་བའི་སྐབས་སུ་གང་ལྟར་ད་ཨ་རི་ངོས་ནས་སྔ་ས་རང་ནས་རྦད་དེ་དེ་འདྲའི་ཕར་འབྲེལ་བ་བྱས་བྱས་ད་དེ་བྱེད་ཐུབ་ས་མ་རེད་དེ་ལབ་ཡོད་ཡང་གནས་ཚུལ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོགས་ཨ་ནི་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ར་བཟོ་གི་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་དེ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་ངའི་བརྙན་ཐུང་འགོ་ནས་ད་ཅིག་མཇུག་བར་དུ་ལྟ་ཐུབ་པ་ཨ་ནི་དེ་ཙམ་མ་ཡིན་པ་བརྙན་ཐུང་ཡང་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ཡིན་ན་རེད། ཨ་ནི་དེ་མཉམ་དུ་ད་ངའི་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན། ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།